གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་འདས་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་5པའི་ཚེས་9དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་རིགས་གཞོན་སྐྱེས་ཤིག་ལ་MMAདྲག་རྩལ་འགྲན་བསྡུར་ནང་རྒྱལ་ཁ་ཐོབ་པའི་སྐོར་དང་། རྒྱ་གཞུང་གིས་བོད་མི་ཞིག་ལ་ལོ་9ཡི་རིང་ཆུ་དང་གློག་བཅད་པས་ཁོང་གིས་ཞུ་གཏུག་བྱས་རྗེས་བཀག་ཉར་བྱས་པའི་སྐོར། ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ལ་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་སྐོར་དང་། གཞུང་ཆེན་རིན་མེད་ཐེངས་བརྒྱད་པ་མཇུག་སྒྲིལ་བའི་སྐོར། དེ་བཞིན་ཡེ་ཤུའི་བླ་ཆེན་པོབ་གསར་པ་བདམས་ཐོན་བྱུང་བའི་སྐོར་དང་། རྒྱ་གར་གྱིས་པ་ཀི་སི་ཐན་གྱི་ས་གནས་དགུ་ལ་མེ་ཤུགས་འཕུར་མདའ་24འཕངས་ཏེ་གཏོར་རྒོལ་བྱས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ད་ལྟ་མཐོ་སློབ་འགྲིམ་བཞིན་པ་རིན་ཆེན་དོན་གྲུབ་ཉེ་ཆར་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་དུ། Superman Battleground་ཞེས་པའི་MMAདྲག་རྩལ་འགྲན་བསྡུར་ཞིག་གི་ནང་རྒྱལ་ཁ་ཐོབ་ཡོད་འདུག་པ་དང་། སྤྱིར་འགྲན་བསྡུར་དེའི་ནང་རྒྱ་གར་རྒྱལ་ཡོངས་ནས་འཁོར་འཛིང་དྲག་རྩལ་བ་མཉམ་ཞུགས་གནང་མཁན་ཡོད་པ་མ་ཟད། ཉེ་ཆར་ཁོང་དང་MMAདྲག་རྩལ་བ་ཁེ་ར་ལ་མངའ་སྡེ་ནས་ཡིན་པ་ལན་ཏྲོ་ཞེས་པ་གཉིས་བར་གྱི་འགྲན་བསྡུར་བྱས་ཏེ་ཁོང་ལ་རྒྱལ་ཁ་ཐོབ་འདུག་པ་དང་། སྐབས་དེར་ཁོང་གིས་འགྲན་བསྡུར་ཐོག་བོད་ཀྱི་རྒྱལ་དར་འཕྱར་ཡོད་འདུག་པས་བོད་མི་མང་པོས་དགའ་མོས་དང་བསྔགས་བརྗོད་ཞུས་ཡོད་འདུག་རིན་ཆེན་ལགས་དེ་སྔོན་MMAཙམ་མ་ཟད་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་གྱི་འཐབ་འཛིང་དང་འགུལ་དང་། Muay Thai Grappling and Submission་སོགས་ཀྱི་ནང་མཉམ་ཞུགས་གནང་མྱོང་ཡོད་པ་མ་ཟད། སླེབས་ལ་ཉེ་བའི་ཕྱི་ཟླ་6པ་དང་7པའི་ནང་ལ་ཡང་MMAདྲག་རྩལ་འགྲན་བསྡུར་ནང་མཉམ་ཞུགས་གནང་གཏན་འཁེལ་ཡོད་འདུག་ཕྱི་ལོ་2016ནས་2025ལོ་སྟོད་བར་སྐལ་བཟང་གིས་རྫོང་དང་གྲོང་རྡལ་སོགས་སུ་ཡིག་ཐོག་ནས་སྔ་རྗེས་ཞུ་གཏུག་ཐེངས་ལྔ་བྱས་ཀྱང་། རྒྱ་གཞུང་གིས་ཁོང་ལ་འཇིགས་སྐུལ་དང་ལྐོག་ནས་ལྟ་སྲུང་། ཁོང་གི་ནང་མིའི་འགྲོ་སྐྱོད་དང་སྨྲ་བརྗོད་རང་དབང་ལ་དམ་དྲག་སོགས་བྱས་ཡོད་འདུག་ལོ་མང་རིང་སྲིད་གཞུང་གིས་སྣང་མེད་དུ་བཏང་ཡང་ཁོང་ཁུ་སིམ་པོར་བསྡད་ཡོད་འདུག་ཀྱང་། ཕྱི་ཟླ་3པའི་ཚེས་20ཉིན་སྐལ་བཟང་གི་ཉིན་རེའི་འཚོ་བའི་དཀའ་ངལ་དང་ཡུན་རིང་སྤྱི་དམངས་ཞབས་ཞུ་མེད་པས། གནས་ཚུལ་ཞིབ་བརྗོད་ཀྱི་བརྙན་ཞིག་བླངས་ནས་སྤྱི་ཚོགས་དྲ་རྒྱའི་ཐོག་སྤེལ་ནས་ཉིན་བཞིའི་རྗེས་སུ། ཕྱི་ཟླ་3པའི་ཚེས་24ཉིན་སྟེང་ཆེན་རྫོང་ཉེན་རྟོག་པས་ཏང་དང་སྲིད་གཞུང་གི་གཟུགས་བརྙན་ལ་གནོད་འཚེ་བཟོས་པའི་ཉེས་འཛུགས་འོག་ཉིན་གསུམ་གྱི་རིང་བཀག་ཉར་བྱས་ནས་གློད་གྲོལ་བཏང་ཡོད་ན་ཡང་། རྒྱ་གཞུང་གིས་ཁོང་དང་ཁོང་གི་ནང་མི་ལ་རྒྱུན་ཆད་མེད་པར་ལྟ་སྲུང་དང་སུན་གཙེར་བཟོས་པ་དང་། ཕྱི་ཟླ་4པའི་ཚེས་18ཉིན་རྒྱ་གཞུང་གིས་ཁོང་ཐེངས་གཉིས་པར་འཛིན་བཟུང་བྱས་ཏེ། ད་ལྟ་རྫོང་ཉེན་རྟོག་ཁང་དུ་བཀག་ཉར་འོག་གནས་ཡོད་འདུག་ཟླ་བ་4པའི་ཚེས་22ནས་24ཉིན་ཁོང་གི་ནང་མི་ཚོ་ཁོང་ལ་ཐུག་འཕྲད་དུ་ཕྱིན་ཡོད་ཀྱང་། ཐུག་བཅུག་མེད་པ་མ་ཟད། འབྲེལ་ཡོད་ལས་བྱེད་ཚོས་ནང་མི་ལ་འཇིགས་སྐུལ་བྱས་ནས། ཁོང་གིས་གཏམ་འཆལ་སྤེལ་བ་དང་སྲིད་གཞུང་ལ་ཞེ་འཁོན་བཅངས་པར་ཁས་ལེན་དགོས་པའི་གནོན་ཤུགས་སྤྲད་ཡོད་འདུག་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30འཁོར་བའི་དུས་དྲན་གྱི་སྔ་རོལ་དུ། ཡུ་རོབ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཆེ་ཁག་ལྔ་ནས་བོད་དོན་ལ་རྒྱབ་སྐྱོར་གནང་བའི་གྲོས་ཆོད་གྲོས་འཆར་བསྣམས་ཕེབས་པར། གྲོས་ཚོགས་འཐུས་མི་གྲངས་478ནས་རྒྱབ་སྐྱོར་གནང་སྟེ། གྲོས་ཚོགས་སུ་ཚད་མཐོ་ཡི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་འདུག་ཟླ་འདིའི་ཚེས་4ནས་དུས་ཡུན་ཉིན་བཞིའི་རིང་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པ་དབུ་འཛུགས་གནང་ཡོད་པ་དང་། ཐེངས་འདིར་ཕྱོགས་མཐའ་ཁག་གི་དགོན་ཁག་47ནས་གྲྭ་བཙུན་གྲངས་92ཙམ་ཕེབས་པ་དང་། གཞན་ཡང་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ནས་སློབ་གཉེར་གནང་མཁན་དགེ་འདུན་པ་གྲངས་150བཅས་ཁྱོན་བསྡོམས་གྲྭ་བཙུན་242མཉམ་ཞུགས་གནང་སྟེ། བརྗོད་གཞི་མངོན་པ་མཛོད་དང་བོན་གཞུང་སྲིད་པའི་མཛོད་ཕུགས་ཀྱི་ཐོག་རིས་མེད་ཆོས་སྡེ་ཁག་གི་མཁན་སློབ་དགེ་བཤེས་གྲངས་17ནས་དཔྱད་རྩོམ་བགྲོ་གླེང་གནང་སྟེ་ཚེས་7ཉིན་མཇུག་སྒྲིལ་ཡོད་པ་རེད། སྤྱིར་གཞུང་ཆེན་རིས་མེད་བགྲོ་གླེང་ཚོགས་འདུ་དེ་ཉིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཚོགས་ཆེན་ཐེངས་11པའི་ཐོག་བོད་ཀྱི་ཆོས་བརྒྱུད་ཕན་ཚུན་བར་མཐུན་འབྲེལ་དང་། གུས་བརྩི། ཆོས་སྡེ་ནང་ཁུལ་ངོ་སྤྲོད་ཡོང་རྒྱུ་སོགས་ཀྱི་བཀའ་སློབ་ཕེབས་པ་ལྟར། ཕྱི་ལོ་2013ལོར་བོད་ཀྱི་དགོན་སྡེ་ཆེ་ཁག་50གི་སྐུ་ཚབ་གདན་ཞུས་ཀྱིས་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་སྐབས་སུ། གྲོས་ཆོད་བཞག་སྟེ་ཕྱི་ལོ་2015ལོ་ནས་བཟུང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དང་པོ་འགོ་བཙུགས་ཡོད་པ་རེད། ཕྱི་ཟླ་5པའི་ཚེས་8ཉིན་ཡེ་ཤུའི་བླ་ཆེན་པོབ་གསར་པ་བདམས་ཐུབ་པའི་རྟགས་སུ་ཡེ་ཤུའི་གདན་ས་ནས་དུ་བ་དཀར་པོ་བཏོན་ཞིང་། གཞུང་འབྲེལ་ངང་བླ་ཆེན་པོབ་གསར་པ་བདམས་ཐུབ་པར་གྲགས་འདུག་ལ། ཡེ་ཤུའི་གདན་སའི་མདུན་ཐང་དུ་ཡུན་རིང་སྒུག་པའི་དད་ལྡན་པ་ཚོ་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་དུ་ཡོད་པའི་ཡེ་ཤུ་ཡི་རྣམ་དག་ཆོས་ཀྱི་རྗེས་སུ་འབྲང་མཁན་དད་ལྡན་ཐེར་འབུམ་གཅིག་ལྷག་པ་ཚོ་ཡི་ཆེས་དགའ་བའི་གཏམ་བཟང་ཞིག་ཆགས་ཡོད་འདུག་འདེམས་ཐོན་བྱུང་བའི་ཡེ་ཤུའི་བླ་ཆེན་པོབ་གསར་པ་ནི་ད་ལྟ་དགུང་ལོ་69ཡིན་པའི་ཨ་རིའི་ཆོས་དཔོན་རོ་བར་ཕེ་ཝོ་སི་ཡིན་འདུག་ཅིང་། ཁོང་གི་མཚན་གསར་པ་བླ་ཆེན་པོབ་ལི་ཡོ་ཞེས་གསོལ་བ་དང་། ཁོང་ནི་ལོ་རྒྱུས་ནང་ཡེ་ཤུའི་གདན་ས་འཛིན་མཁན་ཨ་རི་བ་ཐོག་མ་དང་། ཡེ་ཤུའི་སློབ་དཔོན་མ་ཤི་ཀའི་དངོས་སློབ་དམ་པ་པི་ཊར་ནས་ཚུར་བརྩིས་ན། ཡེ་ཤུའི་གདན་རབས་267པ་གྱུར་ཡོད་འདུག་ཟླ་འདིའི་ཚེས་7ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གར་གྱིས་Operation Sindoor་ཞེས་པའི་མིང་ཐོག་ནས་གནམ་དམག་དང་མཚོ་དམག་དེ་བཞིན་ས་དམག་བཅས་གསུམ་མཉམ་ཞུགས་ཀྱིས་རེས་གཟའ་ལྷག་པའི་ཞོགས་པ་ཆུ་ཚོད་1དང་44ཐོག་པ་ཀི་སི་ཐན་ནང་གི་ས་གནས་ལྔ་དང་ མེ་ཤུགས་འཕུར་མདའ་24བརྒྱབ་ནས་དྲག་སྤྱོད་པ་70བསད་ཅིང་། མི་གྲངས་60ལ་རྨས་སྐྱོན་བཏང་ཡོད་འདུག་ཟླ་བ་སྔོན་མའི་ཚེས་22ཉིན་དྲག་སྤྱོད་པ་བདུན་གྱིས་རྒྱ་གར་གྱི་ཇམ་མུ་དང་ཀཱཤ་མིར་གྱི་པེལ་གམ་ཞེས་པའི་ས་ཁུལ་དུ་མེ་མདའ་གང་བྱུང་བརྒྱབ་སྟེ་བལ་ཡུལ་གྱི་མི་གཅིག་དང་བཅས་ཁྱོན་རྒྱ་གར་བ་26བསད་ཅིང་། མི་གྲངས་17ལ་རྨས་སྐྱོན་ཕོག་ཡོད་པར་བརྟེན། རྒྱ་གར་གྱིས་གནད་དོན་དེ་ལ་ཡ་ལན་ཆེད་ད་ཐེངས་དྲག་སྤྱོད་པའི་གནས་ཡུལ་ཁག་ལ་དམིགས་འཛུགས་ཀྱིས་དྲག་རྒོལ་བྱས་ཡོད་པར་བརྗོད་འདུག་གཏོར་རྒོལ་དེ་ཚར་བའི་རྗེས་རྒྱ་གར་གྱི་རྡ་རམ་ས་ལ་དང་སིམ་ལ། ལ་དྭགས་གླེ་སོགས་རྒྱ་གར་བྱང་ཕྱོགས་དང་ནུབ་ཕྱོགས་ཀྱི་ས་ཁུལ་ཁག་གི་གནམ་གྲུ་ཐང་16ཙམ་སྒོ་བརྒྱབ་ཡོད་འདུག་པ་དང་། ཟླ་འདིའི་ཚེས་7བར་གནམ་གྲུ་200ལྷག་འཕུར་མཚམས་བཞག་ཅིང་། ལྷག་པར་དུ་ཇམ་མུ་ལ་ཡོད་པའི་ས་མཚམས་ཁག་གི་རྫོང་ཁག་ལྔ་ཡི་ནང་སློབ་གྲྭ་ཁག་སྒོ་བརྒྱབ་ཡོད་འདུག་པ་དང་། དྲག་སྤྱོད་པ་བདུན་གྱིས་ཀཱཤ་མིར་ལ་མེ་མདའ་བརྒྱབ་ནས་དྲག་རྒོལ་བྱས་པ་ནས་བཟུང་། རྡུལ་ཕྲན་མཚོན་ཆ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་གཉིས་བར་གྱི་དཀའ་ངལ་ཛ་དྲག་ཏུ་འགྲོ་བཞིན་ཡོད་འདུག་གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེས་ཀྱི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།